ཚང་མ་ལ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་འདི་ང་ཚོ་གོལ་ཀ་པ་ཅེ་ལེན་ཇི། གོལ་ཀ་པ་ཅིག་པུ་རི་དང་དེ་ཆུ། ཨ་ནི་ང་ཚོ་ཚང་དགོན་ད་ལོ་ཚང་མ་ལོ་ཁྱེད་ཚོ་ཁ་རྔམ་གྱི་ཡོད་ཀྱི་རེད་ཡ། འདི་ང་ཚོ་བུ་ད་གང་ཞིག་ཧང་མ་སྟར་ཡིན་ན་བུ་མོ་མང་ཆེ་དཔེ་དགའ་བོ་རེད་ཡ། ང་ད་དགའ་དྲགས་ཡོད་འདི་ཡ། འོ་འདི་ད་དེ་མཐོང་ད་ཁ་རྔམ་གྱི་འདུག་འོ་འདི་མགྱོགས་མགྱོགས་ཅེ་ལེན་ཇི་འདི་མགྱོགས་མགྱོགས་ལེན་ད་ལོ། ཨ་ནི་ག་བྱས་ལབ་ན། ཨོ་དང་པོ་ཉིད་ལ། གལ་སྲིད་ངའི་བརྙན་ཐུང་འདི་ཐེངས་དང་པོ་གཟིགས་ཡོད་ན་ག་ཞུ་རེད། ཚང་མ་བ་ལ་དང་པོ་སླེབས་པ་ཏོ་ར། Subscribe. ཨ་ནི་སབ་སི་ཀ་རའིབ་བྱས་ཙང་next bell icon དེ་ལ་ཀི་ལིག་བྱེད་རོགས་བྱེད་ལོ། ཨ་ནི་ཧོན་དེ་བྱས་ཙང་ཁྱེད་ཚོ་ལ་ཨབ་ཌེ་ཊི་ར་ཡོད་དུས་ཨ་ནི་ནོ་ཊི་ཕི་ཀེ་ཤན་ཏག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 ་བྱེད་རྒྱུ་རེད། གོ་ཅིས། ཨ་ནི་འདི་ད་ག་བྱས་ལབ་ན་ཡ་འདི་རེ་རེ་ནང་ལོགས་ལ་20་20་ཡོད་རེད། ང་གཉིས་རེ་རེ་ལ། སྐར་མ་2་ནང་ལོགས་ལ་20་འདི་གང་ས་ཟ་ས་བྱས་རེད་ཡ། གལ་སྲིད་སྐར་མ་2་ནང་ལོགས་ལ་ཟ་ས་ན་ཨ་ནི་ཡང་མགྱོགས་པོ་ནི་སུ་ཟ་ངེས་ས་ན་འགྲིག་གོ་ར་ཧ་ས། དེ་ནི་ག་བྱས་ཡིན་ན་སྐར་མ་2་ནང་ལོགས་ལ་འདི་20་འདི་ཟ་ས་བྱས་ར་ཧ་ས། འདི་ནང་ལོགས་ལ་ད་ང་ཚོ་ཙོང་དང་ཨ་ལུ་དང་ད་མང་པོ་དཔེ་བླུགས་ཡོད་ཡ་ཡ། ཨ་ནི་འོ་འདི་གི་ཡིན་ད། ད་སྐར་མ་ཀ་ཡིན་ད་ལོ་དང་པོ་ཉིད་ལ། ཨ་ནི་ཁྱེད་ཚོ་བ་ལ་ཀོ་མེན་ཊི་ནང་ལོགས་ལ་བྲིས་ན་འགྲིག་གོ་རེད། སུ་ཐོབ་ཀྱི་འདུག་སུ་ཅི་ཊིང་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་Okay, 2 minutes time set བྱས་ཟིན། དེ་2 Countdown འགོ་འཛུགས་རེད། minutes. ཨོ་དེ། ལག་པ་གྲང་མོ་གི་འདུག་ད་གོལ་ཀ་པ་ཊའི་མིང་ཟེར་ཏག་ཏག་རེད་ཤག་དེ་ཡིན་ད། གཅིག་གཅིག་ད་ལག་པ་འདི་ལག་པ་ཡོང་བ་ཡིན་ད་བ། གཅིག་གཉིས་གསུམ། འདི་ངའི་རྩེད་མོ་གཉིས་ང་ཤོར་ས་ད་ད་རིང་འདི་ང་ཏོག་ཏོག་བྱས། ཆེན་པོ་རིག་རིག་ཉུང་ང་མགོ་ན། སྐྱུར་མོ་ཁ་ཚོ་མངར་མོ་འདྲ་མི་འདྲ་འདུག་ད། ད་རིང་དངོས་གནས་ང་ཐུབ་ཚོད་བྱས་ན། ནས་ནས་ཀྱི་ཟ་ལོ་ཡོད། ང་འདུག་ཡོད། ཧོ། ད་ཁོ་ཨ་མ་ཞིག་གནས་མོ་སྔ་མ་བྲིས་ད་ལ་དེ་རིང་འོན་ཆེ་ས་ད། འོ་ལ་ས། ཡ་མ་སོ་ད། གནས་མ་ཁྱོད་ཚོ་དེ་ནི་ཕ་མ་བྲིས་རོགས་གནང་ད་ལ། Come on. 13 seconds left. ཅི་ཏིང་ལ་ལ་སི་གང་ཆོག་མ་ལ། ལ་སི་གང་མ། ཁྱོད་རང་འདི་སྐར་མ་2་ནང་ལོགས་ཁ་ནས་ད་ས་ཐུར་ཁྱོད་སྐར་མ་2་སེ་ཀེན་ཚ་ཚ་ད་ནི་ཤི་ནི་ཁ་ནས་ད་ས། Wait, wait, wait. It doesn't count. ཁྱོད་ཊའིམ་ཨའུཊ་ལ་མ་ཟེར་ར། ཊའིམ་ཨའུཊ་ལ་ས་ངི། ང་ལ་ཁ་ལ་ཊའིམ་ཨའུཊ་ལ་མ་ཟེར་ར། ཊའིམ་ཨའུཊ་ལ་ར། ཡོ་ཡོ་ཚ་ཚ་ཚ་ཊའིམ་ཨའུཊ་ཊའིམ་ཨའུཊ་ལ་ཡོ། སྐར་མ་2་ལ་ཡོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་11་12། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། ཨ་དེ། ང་རྐང་10། ཨ་མ། ཨ་སོ་པུ་ར་ན་ཚ། གོལ་ག་པ་དངོས་གནས་ཞིམ་དྲགས་ཡོད། ང་ཚོ་འདི་ནང་ལ་བཟོས་རྒྱུ་རེད། ད་ང་ཚོ་ཨེ་འདི་ནང་ལ་བསྡད་དེ་ན་ང་ཚོ་མ་སི་ཊར་ཤེཕ་ཨམ་ལགས། ཨམ་ལགས་བཟོས་རྒྱུ་རེད། དེ་དངོས་གནས་དཔེ་ཞིམ་པོ། ཏིག་ས་སོ་ཏིག་ཏིག་ཏིག་ཅེས་ཟེར། མཐོང་ད་ནང་ལོགས་ཨ་ལུ་ད། ཙོང་ད། ཆུ་ཚོད་ཕྱེད་ཀ་ཞིག་འགོར་བ་རེད་ད། མ་དེ་ཅིག་ད་ཨ་ལུ་ད་ཙོང་ད་ད། ཨ་འདི་ཨ་འདི་བྱས་ནས། ཉིན་གང་ཟ་ཆུ་ཚོད་ཕྱེད་ཀ་ཞིག་འགྲོ་མ་རེད། ཆུ་ཚོད་ཕྱེད་ཀ་ཡི་འགྲོ་མ། གྲོད་པ་ཤོང་ས་ག་འདྲ་རེད། དེ་རོགས་ལ་བ་དང་འགྲོ་དང་ཁ་ནས་ཟ་རོགས་ཞུ། གལ་སྲིད་གོལ་ག་པ་ཞིམ་པོ་མཐོང་ན་ནི་གལ་སྲིད་ཁྱོད་ཚོ་མཆོད་ངེས་ན་ནི་ང་རམ་ལ་ཡོང་ན་འགྲིག་གོ་རེད། ང་དེ་དེ་དཔེ་འོང་དཔེ་འོང་ལ་འདི་ས་ཡོད་ད། འདི་གང་ཡོད་ད། ཅ་ཡིན་སེ་ངེས་ཡོད་ན། སྐར་མ་2་དེ་བཟོས་མགྱོགས་པོ་འགྲོ་རྫོགས་ཁྱོད་སྐར་མ་2་ཏག་ཏག་དངོས་གནས་བྱ་ཡིན་པས་ད་དངོས་གནས་ལ། སེ་ཀན་2་བཞག་ཡོད། སྐར་མ་2་ཡོད་སྐར་མ་2་ཁྱོད་རང་མིག་གི་མདུན་ལ་སྐར་མ་2་བཞག་ཡིན། ཟ་དེ་ན་ཁྱོད་རང་སྐར་མ་ག་ཚོད་འགྲོ་ཡོད་མེད་ཧ་གོ་མ་རེད། གང་ཞིག་ཐམ་སྐབས། སྐར་མ་2་ཡོད་སྐར་མ་2་འགྲོ་ཚོར་སྐད་མ་སོ་ཡ། ཞིམ་ཆ། ཧ་གོ་ཡིན། ཡོང་རྒྱུ་དེ་ལ་ཡ། དེ་ལ། ཆར་པ་ཡོད་དེ་ལ། ཆར་པ་ཡོད། ཆར་པ་རྒྱག་འགྲོ་རྒྱག་འགྲོ་འགྲོ་བྱེད་གནམ་གཤིས་གྲང་མོ་འདུག་ཨ་ནི། དེ་ལྷགས་པ་དང་ཡིན་དེ་ཚང་མ་ཡོད་དེ་ཡ། མགྱོགས་པོ་གློག་གི་ཤི་འགྲོ་ཡོད་ས་རེད། སྔོན་མ་བི་གློག་ཤི་སོ། དེ་མ་ཅིག་དེ་མ་ཅིག་གློག་ཤི་ཟེར། ཉི་མ་གཉིས། ག་ལ། ཉི་མ་གཉིས་མུ་མཐུད་ནས་གློག་གློག་ལས་མ་སུ་བྱས་ལ་ཤི། གོས་ཀྱི་གོས་ད། ལྷགས་པ་ལྷགས་པ། ཨའུ་ལྷགས་པ། ཨའུ་ལྷགས་པ་དེ་གོལ་ག་པ་ཟ་ལེ་ང་ཚོ་རམ་ལ། པ་ནི་པུ་རི་ག་ཞིམ་ཤོས་ཆུ་དེར། ཆུ་དེར། འདི་ང་ཕའི་མཐོ་སློབ་ལ། ང་ལྡི་ལི་ལ་ཡིག་སྦྱང་གོ་ར། ཉི་མ་རྟག་པར་འགྲོ་ཅིག་ཟ་འགྲོ་ཡོད་ཡ། ང་ཚོ་ཟ་འགྲོ་ར་ཟ་ཟ་བྱས་ནས་ཡ་ཡིན་གཅིག་མིན་འདི་ལོག་ཏུ་མི་ཁ་ཤས་ཡ་ལ་ངོ་ཚ་སྐྱོ་འགྲོ་བྱེད་དུ་ར། ང་ཚོ་རྒྱ་རམ་འགྲོ་ར་ད་གོལ་ག་པ་བ་ཡ་ང་ཚོ་གོལ་ག་པ་སྤྲད་ད་ལེ་ར་ཡ་གོལ་སྤྲད་ད་དུ་བསམ་པ། ཐ་མ་ཐབས་ཇུས་ཟ་ཟ་བྱས་ནས་ནི་འོ་དེ་ཧྥི་རི་ད་དེ་ལ་འོ་དེ་ལ་ཨེག་སི་ཊ་ར་པེ་ཤ་འགྲོ་ཡོད་མ་རུ། ཁ་ལོ་རེ་བ་ཡ་སུ་ཀ་པ་པར་དེ་ན་ལོ་རེ་ཨ་ནི་འདི་ནང་ལོ་ལ། ན་མག་མ་ས་ལ་ཌལ་ཀེ་དེ་ན་ལེ་ཨ་ནི་འོ་དེ་སྐམ་པོ་ཡིན་དེ་ཏིར་འདི་ན་ཨ་ལུ་ལུ་ཨ་ནི་མ་ས་ལ་ལུ་ཨ་ནི། ལྡི་ལི་ལ་ཡོད་ཀྱི་མ་རེད་ཡ། ཚལ་ལུ་ར་ཨ་ནི། བེང་ལོར་ལ་དཔེ་ཤུགས་ཆེན་པོ་རེད་ཡ། བེང་ལོར་ལ་ཁོང་ཚོས་ཏི་བེང་ལོར་པ་ནི་པུ་རི་དཔེ་ཆེན་པོ་རེད། བེང་ལོར་ལ་ཁོང་ཚོས་ཡ་ཡ་པ་ནི་པུ་རི་ཚང་མ་སྤྲད་ས་མིག་སི་ཨ་ནི། ཨ་འདི་སུ་ཀི་པ་པར་ཅིག་ག་ལ་ཡ་ཡ། མ་ས་ལ་དང་སི་ཝེན་དང་ཚང་མ་གཏོར་ཨ་ནི་ནིམ་བུ་ཅིག་བཙིར་གི་ཏིས་ཤིག་འདི་ཡོད་ཞིམ་པོ་འདུག་ཡ། ང་གང་ཆུང་ཆུང་ནས་ཁོ་རང་ཡོད་དགོས་འདི་ཡ། ང་ད་དགོན་ད་ག་ས་ཆ་ག་འགྲོ་ན་ཡ་གོལ་ག་པ་ད་ཟ་ཏོ་ཆི་ཡོད་ཧ་ཡ། འདི་ད་ལུང་པ་ས་ཆ་ག་འགྲོ་ན་ས་ཚང་མ་བྲོ་བ་མ་འདྲ་མ་འདྲ་འགྲོ་དོ་ཡ། འོ་འདི་ག་འགྲོ་ན་ང་འདི་གོལ་ག་པ་ད་ཟ་ཏོ་ཆི་ཡོད། ག་ཡོད་ཞིམ་པོ་འདུག་ང་ནི་ས་ག་ཚོད་ས་ནས་སྡོད་ཁང་ཡིན་འདུག་ཧ་ཡ། ཡོད་ཅོག་འདུག་ད་ག་རེ་ཡིན་ནི་ས་ནས་སྡོད་པ་ཡིན་པ། ཨ་ནི། ད་ཅེ་ལེན་ཇི་དེ་འདི་ག་རང་ལ་རྫོགས་སོང་། ད་རིང་ཅེ་ལེན་ཇི་ང་གཉིས་ཀ་ཡོང་མ་སོང་། ང་གཉིས་ཀ་ཤོར་སོང་། ང་ཟ་ཐུབ་བསམ་སོང་། སྐར་མ་2་ནང་20་དུ་བསམ་སོང་ར་གང་ཞིག་ཟ་ཐུབ་མ་སོང་ད། ད་འོ་དེ་འདི་ཅེ་ལེན་ཇི་དེ་ང་གཉིས་ཀ་ཤོར་རེད། ཨ་ནི་སུ་གང་གཅིག་ལ་བརྒྱ་ཆ་རག་མ་རེད། ད་ལྟ་སོ་ཕར་ང་ཐོབ་འདོད་ལ་ད་ལྟ་བི་བརྙན་ཐུང་མང་པོ་བཟོས་དོན་ནང་དོན་ཟིན་ན་ང་ཐོབ་འདོད་རེད། ཨ་རེད་དངོས་གནས། གང་ཞིག་དང་ང་ཧང་བས། ང་དང་པོ་གཅིག་པུ་ཐོབ་ས་ཁྱོད་དང་པོ་གཅིག་པུ་ཐོབ་ས། ང་ད་ལྟ་ང་རང་ཐོབ་པའི་སང་། དང་པོ་ཁ་སང་ཁྱོད་ཡིན། གཞས་དང་ང་ཅེ་ལེན་ཇི་དེ་ལྟ། འོ་འདི་ཁྱོད་ཐོབ་ས། རྩམ་པ་ཟ་ཡ་ང་ཐོབ་ས། ར་མེན་ཟ་ཡ་ང་ཐོབ་ས། འདི་རྗེས་ང་གཉིས་རྩེད་མོ་རྩེ་མེད་ཡ། འདི་ག་ཡིན། ཐུག་པ་ཐུག་པ་ལ་དེ་གོལ་ག་པ་གོ་ནོ་གོ་ད། པ་ནི་པུ་རི་ང་རང་གཉིས་ཀ་ཐོབ་མ་ས། ད་མི་འདུག་ཨ་ནི། ད་འདི་ག་རང་ལ་ནི་ང་ཚོ་འདི་བརྙན་ཐུང་འདི་མཚམས་བཞག་ཡ། ཨ་ནི་གལ་སྲིད་བརྙན་ཐུང་འདི་ཡག་པོ་མཐོང་ན་ཨ་ནི་ཚང་མ་ཁ་ཆུ་རེ་ཧ་གོ་ཡ། ཨ་ནི་ ཀུ་ཅི་ཀུ་ཅི་གང་མང་རོ་སབ་སི་ཀ་རའིབ་བྱེད་རོགས་བྱེད། རོགས་པ་ནང་ལོགས་ལ་གང་ཐུབ་ཐུབ་ཤེར་བྱེད་རོགས་བྱེད། ཡ། ཤེར། ཤེར་བྱེད། ཨ་ནི་ལའིཀ་ཀོ་མེན་ཊི་ད་འདི་ཚོ་ད་ཡིན་པ་ར་ཨོ་ཙི། དེ་ཧོ་ཨ་ནི་ཀུ་ཅི་སབ་སི་ཀ་རའིབ་གང་མང་བྱེད་རོགས་བྱེད། ཤེར་གང་མང་བྱེད་རོགས་བྱེད། ཨ་ནི་ལའིཀ་ཀོ་མེན་ཊི་ཨ་ནི། དེ་ནས་ཁ་ཅིག་རེ་ནི་རྗེས་ཀྱི་བརྙན་ཐུང་འདི་ནང་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད་རོགས་བྱེད། བཱའི་བཱའི།